བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་8པའི་ཁྲུམས་སྟོད་ཟླ་བའི་ཚེས་པ་28དང་། ཕྱི་ལོ་2017ཟླ་བ་10པའི་ཚེས་17རེས་གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། ལས་རིམ་དེའི་ནང་འཇིག་རྟེན་ཀུན་ཁྱབ་ཀྱི་བཟང་སྤྱོད་སྐོར་སློབ་ཁྲིད་བྱེད་མཁན་རྒྱ་གར་སློབ་གྲྭ་མང་རུ་འགྲོ་བཞིན་པའི་སྐོར་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་བོད་ཀྱི་རིག་གཞུང་རྩ་གཏོར་དང་འབྲེལ་བའི་སྙན་ཐོའི་དེབ་ཞིག་དབུ་འབྱེད་གནང་བའི་སྐོར། དེ་བཞིན་དཔལ་ལྡན་ཚོགས་གཞོན་མཆོག་མིས་ཊར་ཧི་མ་ཅལ་གྱི་མཐའ་མའི་འགྲན་བསྡུར་གྱི་ལས་རིམ་དུ་དམིགས་བསལ་སྐུ་མགྲོན་དུ་ཕེབས་ཞུགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇིག་རྟེན་ཀུན་ལ་ཁྱབ་པའི་བཟང་སྤྱོད་ཅེས་པ་དེ་ཆོས་ལུགས་ལ་མ་བརྟེན་པར་གཞི་རྩའི་མིའི་ལྷན་སྐྱེས་དང་འབྲེལ་བ་ཡོད་པ་དང་། རིན་ཐང་དེ་དག་དེང་དུས་ཤེས་ཡོན་གྱི་ལམ་ནས་གོང་མཐོར་གཏོང་ཐབས་བྱེད་དགོས་པའི་ལམ་སྟོན་བཀའ་སློབ་སྩལ་བཞིན་ཡོད་པ་རེད། དེ་ཡང་ཁ་སང་རེས་གཟའ་ཟླ་བའི་ཉིན་༸གོང་ས་མཆོག་གིས་རྒྱ་གར་བྱང་ཕྱོགས་མི་ར་གྲོང་ཁྱེར་ནང་རྟེན་གཞི་བྱས་པའི་DAV Centenary Public School ཞེས་པའི་སློབ་གྲྭ་རུ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་དེབ་ཞིག་དབུ་འབྱེད་མཛད་འདུག། ཉེ་བའི་ཆར་རྒྱ་གར་མུམ་བྷའི་ནང་རྟེན་གཞི་བྱས་པའི་ཊ་ཊ་སྤྱི་ཚོགས་ཚན་རིག་ཤེས་ཡོན་བསྟི་གནས་ཁང་དུ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་ཁྲིད་འགོ་འཛུགས་ཀྱིས་ད་ལན་སླར་ཡང་རྒྱ་གར་སློབ་གྲྭ་ཁག་དགུ་ནས་འཇིག་རྟེན་ཀུན་ལ་ཁྱབ་པའི་བཟང་སྤྱོད་སྐོར་སློབ་ཁྲིད་གནང་རྒྱུ་རེད་འདུག། སློབ་གྲྭ་དེ་དག་གི་སློབ་སྤྱི་དང་སྐུ་ཚབ་སོགས་ལ་ཁ་སང་༸གོང་ས་མཆོག་དབུ་བཞུགས་ཀྱིས་མཛད་སྒོའི་སྐབས་སློབ་དེབ་རེ་གསོལ་སྩལ་གནང་འདུག། ཁ་སང་མཛད་སྒོའི་ཐོག་༸གོང་ས་མཆོག་གིས་སློབ་གྲྭ་ཁག་ལ་བཟང་སྤྱོད་སློབ་སྤེལ་བྱ་རྒྱུའི་ལས་གཞི་འདི་འགྲོ་བ་མི་དུང་ཕྱུར་70ཡོངས་ལ་ཕན་ཐོགས་ཡོང་རྒྱུ་ཞིག་དང་། མ་འོངས་དུས་རབས་དེ་ཞི་བདེ་དང་བདེ་སྐྱིད་ལྡན་པ་ཞིག་ཡོང་ཆེད་དུ་དམིགས་པ་ཞིག་ཡིན་པར་བརྟེན། དུས་རབས་21པའི་གཞོན་སྐྱེས་ཚོས་འདས་ཟིན་པའི་མི་གསོད་ཁྲག་སྦྱོར་གྱི་འཚེ་བའི་དུས་རབས་ལས་བསླབ་བྱ་བླངས་ཏེ་ཡོང་རྒྱུ་བསྡད་པའི་དུས་རབས་དེ་ཞི་བདེ་དང་བདེ་སྐྱིད་ལྡན་པ་ཞིག་བསྐྲུན་རྒྱུར་འགན་དང་གོ་སྐབས་གཉིས་ཀ་ཡོད་ཅེས་བཀའ་སློབ་སྩལ་འདུག། ཐེངས་འདིའི་བཟང་སྤྱོད་སློབ་ཁྲིད་ལས་གཞི་འདི་གོ་སྒྲིག་གནང་མཁན་ནི་ཨ་ཡུར་ཇན་ནི་ཡཱས་ཞེས་པའི་ཐེབས་རྩ་ཁང་ཡིན་པ་དང་། ཐེབས་རྩ་ཁང་དེ་བཞིན་༸གོང་ས་མཆོག་གི་བཀའ་འཁྲོལ་ལམ་སྟོན་འོག་ཕྱི་ལོ་2014ལོར་གསར་འཛུགས་གནང་བ་ནས་བཟུང་། རྒྱ་གར་གྱི་དེང་དུས་ཤེས་ཡོན་ལམ་ལུགས་ནང་འཇིག་རྟེན་ཡོངས་ལ་ཁྱབ་པའི་བཟང་སྤྱོད་སྐོར་སྦྱོང་བརྡར་སོགས་གནང་བཞིན་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་རྒྱ་གར་གྱི་རྒྱལ་ས་ལྡི་ལིར། Cultural Genocide in Tibet ཞེས་རྒྱ་ནག་གཞུང་ནས་བོད་ཀྱི་རིག་གཞུང་རྩ་གཏོར་གཏོང་བཞིན་པའི་གནད་དོན་དང་འབྲེལ་སྙན་ཐོའི་དེབ་ཞིག་དབུ་འབྱེད་གནང་བ་དང་སྦྲགས། བོད་ཀྱི་གནད་དོན་ཐོག་མཁས་པའི་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པ་རེད། ལྡི་ལི་གསར་པར་གོ་སྒྲིག་གནང་བའི་ཁ་སང་གི་ལས་རིམ་དེ་གཙོ་སྐྱོང་ལྡི་ལི་གཙུག་ལག་སློབ་ཁང་གི་ཤར་ཨེ་ཤེ་ཡའི་སློབ་ཚན་སྡེ་ཚན་གྱི་འགན་འཛིན་ཟུར་པ་ལྕམ་སྐུ་མ་དུ་བ་ལ་ཡིས་གནང་བ་དང་། གཏམ་བཤད་གནང་མཁན་རྣམས་ནི་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་མི་ནག་ཤི་ལེ་ཁི་དང་། དེ་སྔ་རྒྱ་གར་གཞུང་གི་ཕྱི་སྲིད་དྲུང་ཆེའི་ལས་ཁུར་དང་། ཏར་ཀི་དང་ཨི་ཇིབ། ཧྥ་རན་སི་བཅས་ཀྱི་རྒྱ་གར་གཞུང་ཚབ་གནང་མྱོང་མཁན་སྐུ་ཞབས་ཀན་ཝལ་སི་པལ། གཞན་ཡང་རྒྱ་ནག་ཐོག་ཉམས་ཞིབ་དང་ཇུས་འགོད་པ་སྐུ་ཞབས་ཇ་ཡ་དེ་ཝ་རན་ཏི་དང་། ཨ་རིའི་ནིའུ་ཡོག་གཙུག་ལག་སློབ་ཁང་གི་སློབ་དཔོན་རྒྱ་རིགས་མིང་ཤ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་བཅས་རེད་འདུག། Translated back in English and it was published. So clearly, when 98% of monasteries and nunneries were destroyed and 99.9% of monks and nuns were disrobed, so clearly it was a strategy on the part of Communist Party of China to destroy Buddhism, or destroy culture of Tibet. ཁོང་རྣམ་པས་བོད་ཀྱི་གནད་དོན་དང་འབྲེལ་གཏམ་བཤད་གནང་གྲུབ་པའི་རྗེས་བོད་ཀྱི་གནད་དོན་སྐོར་ལ་དྲི་བ་དྲིས་ལན་ལྷུག་པོ་གནང་འདུག། ཉེ་ལམ་རེས་གཟའ་སྤེན་པའི་ཉིན་རྡ་ས་རྒྱ་གར་གཞུང་གི་མཐོ་སློབ་ཀྱི་ཚོགས་ཁང་ནང་ས་གནས་རྒྱ་གར་གྱི་ཉིན་རེའི་གསར་ཤོག་དིབ་ཡ་ཧི་མ་ཅལ་གསར་ཁང་གིས་གོ་སྒྲིག་ཞུས་པའི་མིས་ཊར་ཧི་མ་ཅལ་གྱི་འགྲན་བསྡུར་ཉིན་མཐའ་མའི་སྐབས། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དམིགས་བསལ་སྐུ་མགྲོན་དུ་གདན་ཞུ་ལྟར་ཆེད་ཕེབས་གནང་འདུག། གསར་ཤོག་ཁང་དེ་ཡིས་ལོ་ལྟར་སྤྱི་ཚོགས་ཞབས་ཞུ་ལས་དོན་སྣ་ཚོགས་གོ་སྒྲིག་ཞུ་བཞིན་ཡོད་པའི་ནང་ནས། གཞོན་སྐྱེས་ཚོར་དམིགས་བསལ་གྱིས་རྒྱ་གར་སྤྱི་ཚོགས་ནང་མཉམ་ཞུགས་བྱ་རྒྱུའི་ཆེད་དུ་མིས་ཊར་ཧི་མ་ཅལ་གྱི་འགྲན་བསྡུར་དེ་གོ་སྒྲིག་ཞུ་བཞིན་ཡོད་པ་རེད་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།